ན་ད་ཆེ་ང་དག་མོན་ཆོས་སྡེ་ཅན་ནུག་ཞིང་ཁམས་ང་བཞུགས་མཁན་ང་དག་མོན་མི་མང་ཡོངས་རྫོགས་ཤེ། བཀྲ་ཤིས་བདེ་ལེགས་ཉིད་ཞུ་དུ། གཅིག་ཡིར་ཡོངས་རྫོགས་འཆམ་མཐུན་ཡག་རིམ་ངན་ཏེ་ཅོག་ནས་སུ་ཡུག་སྨོན་ལམ་ནིང་རེ་བ་ནོ་ཡིན། གཅིག་ཉེ་མཁར་སྟོད་འགག་བཀྲ་ཤིས་ལུང་བསྟན་དེ་དེ་དང་ལས་ཆོས་པོ་བུ་དང་སྐོར་མད་ཀམ་ཐི་ནས་དེ་ཞུ་ཡུག་གོ་ཅ་རུ་ཡིན། ད་དེ་ང་དང་ངོགས་པོ་ན་དེ་ཟེར་ད་འོ་ཟོ་ང་དང་ཡོན་ཆབ་ཕུལ་དང་སྐོར། ཡི་མ་དང་མོན་གྱི་ཀ་ཡག་བི་ཌི་ཡོ་དེ་ཆོས་དེ་ནི་དུས་རུ་གུ་ནི་ཉེ་མིན་ན་འོན་དོན་རེ་བ་ཞུ་ག་འདི་ར་ཡི། ད་བི་འོན་དོན་ངོགས་པོ་ན་ཅིག་གི་རེ་བ་ཞུ་ག་བསྟན་ཡག་སི། ད་མི་ཐི་ནས་དེ་ལས་ཕན་དེ་ཏོ་ན་བསམ་ད་ང་ཡི་འུད་བི་ཌི་ཡོ་ཚོ་ཆོས་ཡུག་ཐབས་ཤེས་དེ་མཐོང་བ་ལ་དེ་ཡིན། ད་ངོགས་པོ་ཚ་མ་དེ་མ་ཞུ་ཡུག་དོན་ཚན་ལེང་ལུགས་ངོ་དོ་དེ་འོན་དོན་ནི་ནི་པླི་ལེང་དེ་རེད། ཕྱི་ད་ང་དང་དོན་ཚན་སྣ་ཐག་ཅིག་ཟིན་ཉིན་ནས་ད་མཆོད་པ་ཅི་ཞེས་དངོས་སུ་བཤམས་པའི་མཆོད་པ་ཉིད་དེ་ནིང་ཡིད་ཀྱིས་སྤྲུལ་པའི་མཆོད་པ་ཉིད་འུད་ན་ག་ནས་ནམ། ང་དང་མཆོད་པ་དགོས་དོན་འདི་མིན་དགོས་དོན་འདི་ཕུལ་ཡོད་ཡིན་ན་འུད་མཆོད་པ་ནས་ཉང་ཚོ་མུ་དུ་མཆོད་པ་འདི་རྩ་ཆེ་མུ་ནམ། ད་ང་དང་དངོས་སུ་བཤམས་པའི་མཆོད་པ་ཉིད་ནས་ཟིན་ཉིད་དུ་མྱོང་བ་ཡིན་ན། ང་དང་ད་ཡར་སང་ཉིན་ན་ཞེས། དགོས་དོན་འདི་ང་དང་མཆོད་པ་ཕུལ་ཡོད་ཡིན་ན། ད་ང་དང་ད་གསེར་ཟངས་དངུལ་ཨོ་ཅིག་པའི་ཡོན་ཆབ་ཕུལ་ཡུག་ནིང་སྤོས་ཕུལ་ཡུག་ནིང་ཅིག་ང་དང་སི་ལོ་ད་མཆོད་ཡོན་ཕུལ་ཡུག་འུད་ནང་གང་པོ་ཕུལ་མི་མཛད་ཅིག་དངོས་གནས་རང་ཕུལ་དུ་ཡིན་ན་དངོས་སུ་བཤམས་པའི་མཆོད་པ་ཉིད་འུད་གི་དུ་མུར། ཡིད་ཀྱིས་སྤྲུལ་པའི་མཆོད་པ་ཉོ་ཅེས་ཞེས་རང་ཞེས་མི་ནུ་ཡིན་ན། ང་དང་ཡིན་ད། མི་ནག་གི་འུན་དུ་མི་ནག་ལ་ག་ང་དང་ཅ་ལ་རྣམ་དག་ལ་གཏོང་། ཨོ་ཅིག་དེ་ང་དང་འུ་ག་ཐོར་ཡན་ལག་གི་བུལ་པའི་སྨན་དོར་ནི་འཇུ། ཨོ་ཅིག་པའི་ཤིང་ཙ་ག་ཤིང་དོ་པའི་འུན་དུ་ཁྱེད་ཚ་རྣམ་དག་ལ་གཏོང་། འུ་དེ་ང་དང་ཡིན་ཨོ་ད་ངའི་འུ་སང་ཉིན་ཞིག་ཕུལ་དུ་ཡིན་ཉེ་ང་དང་སེམས་མ་འོ་ཡ་བསམ་ཡ་ཕུལ་ཡུ་ཅི་ཞེས་ཡིད་ཀྱིས་སྤྲུལ་པའི་མཆོད་པ་ཉིད། འུ་ནས་ཉེ་ང་མུ་དུ་མཆོད་པ་དེ་རྩ་ཆེ་མུ་ནུམ་བུར། ཨོ་ཡ་ཡིན། ད་ང་དང་དེ་ཤི་ངོགས་འུ་ཉང་ཚོ་ང་ཡིན་ད་གཙོ་བོ་ཅིག་ང་དང་དངོས་སུ་བཤམས་པའི་མཆོད་པ་སྐོར་བཤད་རྒྱུ་ཀུན་དོན་འདི་ཐབས་ཤེས་གཏོང་ནི་ཡིན། ད་ང་དང་དངོས་སུ་བཤམས་པའི་མཆོད་པ་ཉེ་ང་ང་དང་ད་མོན་ཡུལ་སུམ་སྟོང་ཉེ་ང་ད་མི་རེ་ངོ་རེ་ཁྱེད་མ་ཡོན་ཆབ་མུ་ཕུལ་ག་ད་ཧ་ལམ་མུ་ནུ་ངོ་དོ་ཡིན་ད་དེ་བཞིན་གཏོང་རོགས་རེ། འོ་ཅིག་སི་ད་ང་དང་མཆོད་པ་ཉེ་ང་ཡོན་ཆབ་ཕུལ་དང་སྐོར་ཡ་ཡ་ཅིག་ངས་མཆོད་པ་ཕུལ་དང་སྐོར་བས་སེ་བཤད་རྒྱུ་འབད་བརྩོན་ཐབས་ཤེས་ངོ་དོ་དེ་ཡག་དེ། ད་ང་དང་ཡོན་ཆབ་ཕུལ་དང་ཅིག་ག་ཡ་ལོ་ཉིན་ན་ད་ཅིག་ད་ང་དང་འུ་ཚ་ཇག་ཡིན་ན་ཡིན་ཧུ་ཡིན་ན་ཡིན་འུ་ནང་གཙང་མ་ཡ་ཚི་ནང་གཙང་མ་ཡ་ཅིག་ཏིང་ནང་གཙང་མ་ཡ་གོ་སོ་ཅིག་ན་ད་ང་དང་ཡོན་ཆབ་ཕུལ་ཕུལ་ཡག་གོ་སོ་ཅིག་འུ་དེམ་ད་འུ་ཞུ་ཅིག་ང་དང་ཡོན་ཆབ་ག་ཡ་ཕུལ་གོ་སོ་ལོ་ཉིན་ནི་འུ་ཚི་སྐོར་བཤད་དུ། ད་འུ་ཏིང་སྟོང་པོ་རྩ་ཅིག་ཕུལ་དང་འུ་ཅིག་སི་ན་ད་ཅིག་ཚི་འུ་རྒྱང་ལོ། འུ་ཅིག་ཚི་འུ་ཐིག་ཐོར་ཐིག་ཨ་སེ་པོ་ཡི། འུ་ཅིག་དེ་འོ་ཙང་ང་དང་ཨ་སེ་ཡ་ཡ་སྟོང་པོ་ཨ་ཡ་ནི་མེ་རེ། འུ་ཨ་ཡ་སྟོང་པོ་ཐུམ་ར་ནི་མིར་གི་དུམ། སྟོང་པོ་ཐུམ་ར་ནི་ང་དང་གཟིགས་སྐྱོན་ནོ་ཉིན་ད་ལམ་རིམ་རྣམ་གྲངས་ལག་ཅང་ཉ། སྟོང་པོ་ཨ་ཡ་ཐུམ་ར་བ་ཡིན་ནི་ང་དང་ད་ང་དང་བླ་མ་ནིང་འུ་དང་ནིང་ད་ཞུ་ག་ཡོར་ཇེག་མུ་ནི་ཡ་ཐོར་འུ་ཅིག་ཁབ་རེ་ཡ་ཟུག་གོ་ཟུག་འུ་འདུན་ང་དང་ཉེ་པོ་དེ་ས་དུམ་བུར་འུ་ཅིག་སི་ག་ཤི་ཏི་ན་འུ་ཅིག་འོ་ཙོ་ཅར་ཧ་ནི་དེ། ང་དང་དབང་པོ་རྟུལ་པོ་ཉིད་ནས་པའི་རིག་པ་ང་དང་སྐྱམ་སི་སྦྱང་ན་མ་ག་ནུ་འུ་འདུན་རེད་འདུག་ཉེ། ཅར་ཧ་གོ་ཡིན་ནི་ཉེ་པོ་འུ་ས་དུམ་ཉེ་འོ་ཡ་ཞིབ་ཏུ། འུ་ཅིག་སི་ད་འུ་པྲེ་ཙོ་ང་དང་སྟོང་པོ་གོ་དུ་ནི་གོ་སུ་ལོ་ཉིད་ནས། ང་དང་ནེ་བྲུ་དི་གོ་ན་ཡི་ནི་མེ་འུ་བྲུ་དི་གོ་དེ་སྟོང་པོ་ཉིད་གོ་ཉེ་འོ་ཡ་ཞིབ་ཏུ། འུ་ཅིག་ཨ་སེ་ཡ་ཡ། ཀྱག་ཀྱོག་མུ་ནུ་ཡ་ཡ། ཀྱོག་འུ་འདུན་མི་རི་གུ་ཡ་ཤ་ཀྱག་རི་གོར་གོ་སོང་། འུ་ཅིག་ང་དང་ཡོན་ཆབ་ཕུལ་ཕུལ་ལེ་ཡ། འུ་ཅིག་དེམ་ཁྲའོ་ཡར་དེམ་ཁྲའོ་ཕུལ་དང་མུ་ནུ། དེམ་ཁྲའོ་ཕུལ་ཡུ་ནི་ནི་ང་དང་ཟི་རོ་དེ་ཉིན་ནི། རང་ངི་ད་ང་དང་ཚུལ་ཁྲིམས་ཆེ་ཚུལ་ཁྲིམས་ཅིག་ང་དང་ཉམས་གི་ཡུ་ཉི་ཨེ་རོ་དུ། ཚུལ་ཁྲིམས་ཉིན་ནི་ད་ཟི་ཉེ་དུ་ལེ་ཉིན་ནི་ང་དང་ལེགས་གི་ཟི་དི་ཡ་གི་ན་ངའི་འུ་ལེགས་གི་ཟོ་ཡག་ཏུ་ཡ་ཡིག་བསམ་ང་དང་དམ་བཅའ་དེ་ཉིད་དུ་མེ། འོང་ཅིག་ང་དང་ལ་ད་འུ་ནི་ཡག་ཏུ་ཡ་ཡིག་བསམ་ང་དང་དམ་བཅའ་ཅིག་ང་དང་ཡག་མེད་དུ་འུ་འདུན་ལེགས་གི་ཟི་དི་ན་མི་རི་གུ་འུ་འདུན་དེ་རེ་ཡུག་ང་དང་འུམ་ས་དོ་ཡིན་མེ་ད་ལེ་ས་དོ་མེ། འུ་ཅིག་དེ་ང་དང་མེ་དེ་མོ་ཕུ་ཡུ་ཡིན་ན་དེ་ང་དང་ད་བསོད་ནམས་ཉམས་ཡུག་ནིང་རྒྱུ་ནོར་ལོངས་སྤྱོད་ཉམས་ཡུག་འུ་འདུན་ཉེ་བུ་ས་དམ་འུ་ཅིག་སི་ཡ་ད་འུ་ཅིག་ཡར་ཕུ་ཡུ་ཡིན་ན་ཡེ་ཡར་དེམ་ཁྲའོ་མི་ནུ། འོ་ཅིག་མར་ཉུང་ཧྲ་བོ་མི་ནུ་ཡ། འོ་ཅིག་ཨོ་ཡོག་སེ་ཡ། ཡ་རི་ཙེ་ཀ་ནེ་བྲུ་ཐིག་ཙེམ་འདི་འོ་ཅིག་སྟོང་པ་ཉིད་གོ་ཡིག་ནི་ཨོ་ཉེ་རུ། ད་ང་དང་ཨོ་ཡ་མར་ཕུའི་པུ་ལེ་ན་ད་ཅ་ཨ་རང་ཡ། འོ་ཅིག་ཡ་རི་ཙེ་ཅེ་བུད་ཅེ་ཅེ་ཧ་ལམ་འདི་མང་ཤེ་ཡ་རི་ཙེ་ཀ་འོང་པུ་ལེ་དེ་ཨ་རང་ཡ་ཨོ་ཡོག་སེ་ཕུའི་པུ་སུམ་ནི། འོ་ཅིག་དེ་ཡོན་ཅ་ཕུའི་པུ་ལེ་ང་དང་འོ་ཅིག་འུ་ཚོ་དྲ་ཡོར་ལྔའོ་ཡོར་མུ་ནུ་ཡ། ཡོན་ཅ་ཕུའི་པུ་ང་དང་ཏེར་ཉེ་ཤུ་ཏུ་ཆོ་ཉེ་ཕུའི་དུ་མེ་འུ་ཏུ་མི་ནུ་ཡ་ཕུའི་པུ་སུ་ཉེ་ཝེ་ཉེ་དུ། ཏུ་ཅིག་དོན་ཚན་དང་པོ་ཅིག་འུ་ངོ་ཐོ་དེ་ཡ་ཡིན་པུར། ཇི་ལྟར་དོན་ཚན་གཉིས་པའི་ཉན་ཆེ་ཡི་དང་ཞེ་ངའི་སི་ཞུ་ཡུབ་ནོ་ཉོ་ཡིན་ན། དོན་ཚན་གཉིས་པའི་ཉན་ཆེ་ང་དང་ད་ཏིང་ཅིག་ཡིན་གཅིག་མིན་གཅིག་ང་དང་ད་ནིས་གོ་སུ་བ་མོ་གོ་སུ་ང་དང་དོན་ཚན་ཐི་ཉིད་དུ་མེ་རེ་ནིས་གོ་སུ་བ་མོ་གོ་སུ་ལོ་འུ་ཚུ་སྐོར་ཅིག་ཧ་ལམ་འདི་ཞུ་ཡུག་ཐབས་ཤིག་མཐོང་སྟེ། ད་ང་དང་འུ་ཅིག་ཡོན་ཅ་ཕུལ་བུ་ལེ། ཡོན་ཅ་འུ་ཚོ་ཏིང་ནིས། ཡིན་གཅིག་མིན་གཅིག་ཏིང་ནིས་ར་གོ་སུ་བ་ཉིན་ནི་ཏིང་ནིས་ར་གོ་སུ་ནི་འུ་འདུ་ལ། ད་ང་དང་ཡིན་གཅིག་མིན་གཅིག་གོ་སུ་འུ་འདུ་ལ་མི་ནུག་ཆུ་ནི། ད་འུ་ཚི་ཉིན་ནི་ང་དང་ད་འུ་མོ་གོ་སུ་ཅིག་དེ་ང་ནང་ཡི་ཅིག་དག་བསམ་བློ་ཐོང་ཤ་དུ་ནི། ང་ནང་ཡི་རྩོམ་ཡ་ཤ་དུ་ནི་འུ་ན་ཟི་ག་མིན། ད་ང་དང་ན། ད་རྗེ་སྒྲུབ་ཁང་པ་དགེ་ལེགས་རྒྱ་མཚོ་ཉོ་ཅིག་རྣམ་ཐར་དེ་དང་ལས་ཞུ་ཡིན་ན། རྗེ་སྒྲུབ་ཁང་པ་དགེ་ལེགས་རྒྱ་མཚོ། ཡོ་བོད་ག་ད་སེ་ར་རྩེར་ཉིན་སེ་ར་ངོ་ཐོ་དེ་ག་སྒྲུབ་པ་ཉམས་ལེན་ནས་ཞུ་ཅི། འོ་ཅིག་ག་ད་ཡོན་ཆབ་ཕུལ་མ་འུ་འདུན་ང་དང་ད་སྣོད་ནིང་འུ་འདུན་མུ་ནུ་ཅེ། ད་རྗེ་སྒྲུབ་ཁང་པ་དགེ་ལེགས་རྒྱ་མཚོ། ཅེ་སེ་ཅིག་རང་བི་ན་ཞེ་གུར་ཏི་ནུག་ཅན་མི་ད། སོ་ཞེ་ན་འུ་ཅ། འུ་ཅི་ང་དང་གསོལ་ཇ་ཞེ་ན་འུ་ཀྲང་ཡ། འོ་ཡ་སེ་བི་ན་ལེ་གུར་ཏི་ནུག་ཅན་མི། འོང་གུར་ཅིག་ད་ཡོན་ཆབ་ནི་འུ་འདུ་ལ་ཆོས་པུ་ནི་འུ་འདུ་ལ་ཕུལ་གོ་སོ་ཅེ། གུར་ཅིག་ཁྱེད་ཚ་གཙང་མ་ཆུ། འུ་ཅིག་པེ། འུ་ཅིག་གཙང་མ་ཆི། འུ་ཅིག་འོང་ཅིག་ད་ཡར་དཀོན་མཆོག་ཞེ་ཡོན་ཆབ་ཕུལ། འུ་ཅིག་ཆོས་པུ་ཕུལ་འོ་ཡ་ནང་དུ་ནང་། འོང་ཅིག་རང་སོ་ཞེ་ཡུག་ནི། འུ་ཅིག་དེ་རང་ང་དང་ཟིན་ཡིག་ལ་ད། གསོལ་ཇ་ཞེ་ཡུག་འུ་དུས་ཚོད་ཅེ་འོང་པོ་ལེ། འུ་ཅིག་པེ་སང་ཉིན་ཞེ་ཡར། ད་ངའི་འུ་འདུན་སོ་ཞེ་གོ་ནི་འུ་ཅིག་གསོལ་ཇ་ཞེ་གོ་ནི་ངའི་སང་ཉིན་ལེ་གནང་བ་ཞུས་འུ་ཅིག་མར་ཕབ་ཡོན་ཆབ་ན་ཤ། འུ་ཅིག་འོང་ཉན་ཅིག་སོ་ཞེ། འུ་ཅིག་གསོལ་ཇ་ཞེ་འུ་འདུན་ནང་དུ་ན། འུ་ཅིག་དེའི་ཤུལ་ཅིག་ད་ཆོས་པུ་ཕུལ་དགོས་པོ་ལེ་དེ་འུ་ཅིག་ཆུ་གཙང་མ་ཡ། འུ་ཅིག་དེ་འུ་ཉན་ཅིག་ཆོས་པུ་ཕུལ་འོ་ཡ་ནང་དུ་ན། ད་འུ་ངའི་ད་ང་ནང་ཆོས་ཤ་དུ་ན་མི་ནམ་འུ་ལམ་རིམ་རྣམ་གྲོལ་ལག་བཅངས་ཉིན་ང་འུ་ཅིག་པེ་འུ་དམ་ཚོ་བསགས་པའི་འོ་ཡ་ནམ། འུ་ཅིག་སི་ད་ང་དང་འུ་དམ་ཚོ་ང་དང་གཟི་བཤད་དུ་ཉིན་རང་ཞེ་ད་ང་དང་འུ་འདུན་ཆོས་པུ་ཕུལ་ཡུག་འུ་འདུན་ཡོར་མུ་ནུ་རང་ཞེ་སྣོད་མུ་ནུ་འོ་ཡ་ཡིན་ན་འུ་ཅིག་ད་ཏིང་ཐི་ཀ་རང་ང་དང་ཡོན་ཆབ་ཕུལ་ན་འུ་ཅིག་ཕུལ་ཆོག་གོ་འུ་འདུན་འདི་དམ་ཚོ་བཤད་དུམ། དམ་ད་པའི་ནང་ནང་དོན་ངོ་དོ་འུ་དུམ། ད་ང་དང་དེ་ཏིང་འོ་ཡ་སེ་ད་ཡོན་ཆབ་ཏིང་ནིས་འོ་ཡ་གྲིག་གོ་སོ་ཅིག་སི་ལོ་ཉེ་ད། ད་འུ་ང་དང་རྒྱ་གར་འཕགས་པའི་ཡུལ་ཉེ། ང་དང་རྒྱ་གར་སྙན་ངག་ལུགས་སྲོལ་ད་རུང་ངོ་དོ་དེ་ཡིན་ཉེ་མིན་ན་འོ་ཡ་ཤེད་དུམ་ནི། དཔེ་ཅི་སྙན་ངག་འོ་ཡ་ནོ་ཡིན་མུ་ནིན་དེ་ངའི་མེ་ལྕེ་ལུ། ད་འུ་ཅི་དེ་ང་དང་འུ་ནིས་ཕུལ་གོ་སོ་ཅིག་སི་ལོ་ཉེ་ནི་ན་ད་ཚོ་ང་དང་མཆོད་ཡོན། ཞབས་བསིལ་ད། སྐྱ་སྐྱེད་ཀ་ང་དང་སང་སྐྲིཏ་ཀ་ཉིན་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཉེ། འོ་ཡ་སི་རང་ནམ། ད་ང་དང་བོད་སྐད་ཀ་ཤད་དུ་ཡིན་ན། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་ཉེ་འུ་མཚོན་ནམ། ད་འུ་ང་དང་ན་ད་ཅོ་མཆོད་ཡོན་ཉིན་ནི་ཟི་ཉེ་དུ་ལོ་ཉིན་ནི་ད། ན་ག་ན་རྒྱ་གར་ད་སངས་རྒྱས་བཅོམ་ལྡན་འདས་ན་འོ་ཡ་ཞུ་ཟུག་ཅེ་ག་ད་འུ་ལུགས་སྲོལ་ཚོ་ནོམ་ན་དུ་ནུ་ཡིན་ན་ནོམ་བཞིན་དེར་ད་དེ་ཤི་ནོ་ཧ་ལམ་འདི་ཧ་ལམ་ད་ཉམས་ཆག་གི་ངོ་དོ་དེ་འོ་ཡ་ནི་མེ། ད་འུ་ན་ད་ཚོ་ང་དང་མཆོད་ཡོན་ཉོ་ཚོ་ཟི་ཉེ་དུ་ལོ་ཉིན་ནི། ད་ཤོད་དུས་སི་ཉོག་པོ་ལོ་འུ་ཅི་ཁྲུས་ཡ་མ། ཚི་ཅི་ཧིམ་ཉི་འོ་ཡ་ཉི་དང་། འུ་ཅིག་ཤོད་དུས་སི་ཉོག་པོ་ལོ་དེ་ཟི་ལོ་ཉིན་ནི་ང་དང་ན་ད་ཅི་ང་དང་ལ་ཆུ་མ། སང་ཉིན་ནང་ད་མི་ནང་ནང་རྒྱ་གར་རྒྱལ་པོ་མི་ནང་ད་ཕོ་བྲང་ང་ཡར་ཕེབས་གདན་འདྲེན་ཞུས། འུ་ཅིག་མི་ནང་ད་སོ་ག་ཡར་གདན་འདྲེན་ཞུས་པོ་ལེ། འུ་ཅིག་ག་སང་ཉིན་ཞེ་ན་ད་ད་ཁྱེད་མ་ཡར་ད་ཕོ་བྲང་ང་ཡར་ཕེབས་པོ་ལེ་ན་ད་ཅི་ལ་ཆུ་མ། ཚི་ཅིག་སེ་ནང་ལུག་ཆུན་མེད་རེ་འུ་ཅིག་ང་དང་ད་འུ་མཚོན་དོན་ངོ་དོ་དེ་ཡ་འུ་ཅིག་འུ་མཆོད་ཡོན་ཉི་འོ་ཡ་སེ་ཡིན། ཞབས་བསིལ་ཉིན་ནི་ཟི་ལོ་ཉིན་ནི་འུ་ཅིག་ཞུ་ཅིག་ང་དང་ད་ས་སྐྱ་ནག་མི་ནང་བི་ནང་ལུགས་སྲོལ་དེ་ནི་མེ་ལེ་མིན་ཆུས་བི་ཡུག་འུ་ཚི་ཅིག་ལེ་ཞབས་བསིལ་ཉི་འུ་ཞུ་ཅིག་ ཅིག་མེ་ཏོག་ཉེ་མེ་ཏོག་ཅིག་ཟི་ལོ་ཉིན་ད་དེ་ཨོ་སེ་ཡ་སང་ཉེ་ཡ་ཕེ་བུ་མེ་ཏོག་ནང་དུ་ཞིག་ཨོ་སེ་གཏོར་ཨོ་ཡ་ནང་ནུ་མེ་རེ་འོ་ཅི་ཞིག་མེ་ཏོག་མེ་ཏོག་མཆོད་པ་འུ་དུན། འུ་ཅིག་བདུག་སྤོས། བདུག་སྤོས་ཉིན་ནི་འུ་ཅིག་ཞུ་ཅིག་འུ་ཡ་ཚར་ཞུ་ཅིག་ཟི་ཡ་དུ་ལོ་ཉིན་ནི་སྤོས་ཡི་ཏོད་བསང་ཏོད་འོ་ཡ་ནང་ནུ་འུ་ཅིག་བདུག་འུ་ཅིག་བདུག་སྤོས། འུ་ཞུ་ཅིག་འུ་ཅིག་མར་མེ། འུ་ཞུ་ཅིག་ཟི་ནང་དུ་ལ་ཉིན་ད་ང་དང་མཆོད་མེ་བུ་ཡུག་ཉིན་ད་བས་སེ་ནང་ནུ་མེ་རེ་འུ་ཅིག་འུ་ཅིག་མར་མེ་མཆོད་པའི་ཉིན་ནི་ད་ང་དང་འུ་མཆོད་མེ་མཆོད་པའི་འོང་ཅིག་ཞུ་ཅིག་ཟི་ལོ་ཉིན་འུ་དྲི་ཆབ་ཡིན་བུར། དྲི་ཆབ་ཉིན་ནི་ཟི་ལོ་ཉིན་ནི་ད་འུ་ཅིག་ང་དང་མཆོད་མེ་མཆོད་པ་ཅིག་ཕུལ་ཚར་ཡ་འུ་ཞུ་ཅིག་ཟི་ཡ་དུ་ལ་ཉིན་ནི་དེ་ཤི་ནོ་གར་ཡིན་ནི་ད་ང་དང་སེན་ཉེ་དུ་མེ་རེ། སེན་འུ་ཅིག་པས་ང་དང་ཤིའི་ལེམ་རེ་ཡུག་ཀུན་དུན་ལེ་བི་ཡུག་ནི་ཀུན་དུན་ད་ཐོར་ཏོར་ཡུག་ནི་འུ་དང་དྲི་ཆབ་ཉིན་འུ་ཅིག་ད་ལཱསི་ཅིག་ཟི་ལོ་ཉིན་ད་ཐ་མ་ཟོ་ཟི་ལོ་ཉིན་ནི་ཞལ་ཟས་འུ་ཅིག་ད་མར་ཞུ་ཡ་སོ་ཞིག་ཡུག་ཅིག་ཨོ་ཡིན། ད་འུ་ཚོ་ཤོད་དེ་ཟེར་ད་འུ་ཚོ་བརྒྱད་དེ་ཉིན་རིམ་བརྒྱད་ཅེ་ལ་ང་དང་འུ་ཚོ་ཟི་ལོ་ཉིན་ནི་རོལ་མོ་ཉིན་རོལ་མོ་མཆོད་པ་ཉིན་སྒྲ་ཡི་མཆོད་པ་འུ་དེ་འུ་ཅི་དེ་འུ་ཚོ་བརྒྱད་ཉིན་ནག་རུ་མི་ཉིན་ནག་རུ་འདྲ་འུ་དེ་འུ་ཅི་ལ་ད་སོ་ན་བྱས་ཚར་ཡ་སང་ཉིན་ན་བྱས་མི་ནང་བའི་སྒྲ་ཡི་མཆོད་པ་འུ་ཅི་འཆམ་རོ་ཡུག་ནིང་འུ་ཅི་ད་ང་དང་ཟི་ལོ་ད་ས་མི་ཉུ་རེ་འུ་མཆོད་པ་བུ་ཡུག་ཅིག་ད་ཡག་སེ་འུ་ཅི་སི་ད། འུ་ནིས་ཅིག་ང་དང་ག་ཡ་ཕུལ་དུ་ལ་ཉིན་ན་ད་འུ་མཚོན་དོན་ལུགས་སྲོལ་འུ་དུན་འདི་ཁག་དར་ཡ་འུ་ཅིག་ང་དང་ནིས་འོ་ཡ་ཕུལ་དུ་ཉེ། ལམ་གོང་མ་ནང་ཟེར་བ་ཟེར་ནང་དུ་ནས་མེད་རེད། འོ་ཡ་ཡིན། འུ་ཅིག་ད་ང་དང་ད་འབྱུང་ནི་དུ་ད་ཅིག་བརྒྱ་ནིང་སྟོང་ཅིག་ཁྲི་འབུམ་ཡོན་ཆ་འབུམ་མཐོང་ཉེ་བའི་རོ་དུ་མེད་འུ་ཅིག་འོ་ཡ་ས་ཕུལ་ན་ཁུར་རང་མུ་འབྱུང་ནུ་ཡིན་ན་འུ་ཅིག་ནིས་འུ་མུ་འབྱུང་ན་འུ་ཅིག་ཐི་ཕུལ་ན་ཁྱད་མི་ནུ་ཉེ། ད་དོན་ཚན་གསུམ་པ་ཉན་ཅིག་ཟི་ཨེ་དང་ལས་བཤད་རྒྱུག་ནུ་ཉེ་ན། ད་དོན་ཚན་གསུམ་པོ་རྗེས་ང་དང་ད་མཆོད་པ་ཕུལ་བུ་ལས། མཆོད་པ་ཅིག་ད་སོ་སོ་རང་གིས་ཕུལ་དགོས་སོ་བ་ནི་མི་གཞན་མ་ནང་ལ་བསྐུལ་ན་ཁུར་གུ་ལོ་མི་བསྐུལ་གུ་ལོ། འུ་ཚོ་སྐོར་ཡིན་ད། ད་ར་ནི་དེ་ད་མཆོད་པ་ཅིག་སོ་སོ་རང་གིས་རང་ཕུལ་དགོས་སོ་བ་ཡ་ཡིན་ནོག་ཆུ་ནི། ཟ་གོ་ཉིན་ནི་མཆོད་པ་ཕུལ་ཡུག་ཅིག་སོ་སོ་བསོད་ནམས་བསགས་ཡུག་ནིང་སོ་སོ་ལས་སྒྲིབ་དག་ཡུག་འུ་ཅིག་སི་ང་དང་མཆོད་པ་ཕུལ་འོ་ཡ་ཡ་དུ་མེ་རེ། ཧོང་ཅེས་སི་ད་ར་ནི་ད་སོ་སོ་རང་གིས་རང་ཕུལ་དགོས་སོ་ཡ། ད་ང་དང་ཁྱོད་ནས་ཟི་ཉིག་ལ་ད་རང་ནང་སོས་ཁྱོད་ནས་མུ་ནུ་ཡིན་ནན་ད་མི་ནང་གཞན་མི་ནང་ཞེས་ད་རང་ཁྱོད་ནས་འོང་ག་ཡི་མི་འདུག་ནི་འུན་དུན་ལ་ར་ནི་ད་ཨི་རི་འཁོར་ཞེས་འུ་མཆོད་པ་ཚོ་ད་ཨི་རི་ངོག་མེ་ང་ཕུལ་ཞེས་ཉེ་ན་ཁྲི་འདུག་ཤོ་ནི་འུ་མེད་ན་ར་ནི་ད་སོ་སོ་རང་གིས་རང་ཕུལ་དགོས་སོ་ཡ་ཡིན་ནུག་ཆུ་ནི། ད་འུ་ཚོ་ང་ཡི་དང་ཞེས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྣམ་ཐར་ངོ་ཐོག་དེ་ཞུས་ཡིན་ན། ད་ང་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྣམ་ཐར་རྒྱས་པོ་ཅིག་ཞུས་ནི་དེ་ཞུས་ལང་མི་ནུམ་ད་རེད། ད་ངས་ད་ཞིག་མདོར་བསྡུས་དེ་ཧ་ལམ་དེ་ཨེ་དང་ལ་ཞུས་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ཉོ་ཅིག་གོ་དོན་དེ་སུ་ཉིན་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཅིག་རྒྱ་གར་བ་ཡིན་ད། རྒྱ་གར་བ་ཉིན་ནས་ཟི་ལོ་ཉིན་ང་དང་མོན་གྱིད་ཀ་རྒྱ་ཡིན་ཉེ་དུ་མེ་འོང་ཅིམ་ད་རྒྱ་ཨེ་ཡིན། འུ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཉོ་ཅིག་ད་ང་དང་ན་ཡུལ་བང་གལ་ག་རྒྱལ་མཁྱེན་བརྩེ་དབང་དང་ལྡན་ཏེ་ཨོ་ཡ་ཆུང་ངུ་ཆོན་ནས་འོང་ཅིག་རྒྱལ་པོ་སྲས་ག་འཁྲུངས་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འོང་ཅིག་སྲས་ག་འཁྲུངས་རྗེས་ཕྱིན་ན་ད་བི་པྲུ་ཅི་ནི་མིན་ན་རྗེ་བཙུན་སྒྲོལ་མ་ང་དང་མི་ནི་མི་ཕྲད་དུ་ངོ་ད་ཨོ་ཡ་ཞལ་གཟིགས་དུ་ནོ་ཡིན་མི་རྗེ་བཙུན་སྒྲོལ་མ་འོང་ཅིག་ལས་ཀ་དོན་དག་ཐེམ་ནིང་དོན་དག་པྲུ་གོ་དོན་ནི་ན་རྗེ་བཙུན་སྒྲོལ་མ་སེ་བཀའ་ལུང་གནང་། ད་ཨེ་ནང་ཨུ་ཏི་ཡ་ག་ཨུ་མ་ཡ་ག་ཨུ་ཏི་ཡ་ནི་དུས་རུ་གུ་ནི་ཨུ་ཏི་ཡ་ནི་དུས་རུ་གུ་མོན་ཉག་ཨོ་ཡག་སྤེ་བཀའ་ལུང་གནང་དུ་ནུ་ཉམ་ད། ཨུ་འདུན་སྐྱེས་བུ་སྐྱེས་ཆེན་དམ་པ་དེ་ཡིན་ད། འོང་ཅི་ད་བཞུགས་ཡར་བོད་ག་ཡར་ཕེབས། ཨོ་ཅི་ག་བྱང་ཆུབ་ལམ་སྒྲོན་དང་ཚེ། ད་སངས་རྒྱས་བསྟན་པ་ག་མཁྱེན་བརྩེ་བཀའ་དྲིན་ཐེམ་དེ་ཡིན་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐྱེས་ཆེན་དམ་པ་དེ་ཡིན། འོང་ཅི་གི་ད་བི་ནང་དགུང་ལོ་ཡར་བགྲེས་སོང་ཕེབས་པོ་ཆེ་ད་ང་དང་ཞེ་ས་མུ་ཞུ་ཡིན་ན། ང་དང་སྙིང་རྗེ་ཧ་ལམ་ཡར་གན་སང་ཕེབས། འོ་ཡ་ནོ་ཆེ་ཅུག་ལུས་ནང་ང་དང་གྲང་ཤུམ་ཐུག་ཡ་གྲང་ཤུམ་དེར་དེར་ཐུག་སྤེ། ཡོན་ཆབ་ཕུལ་དུ་ནིག་ཆུན་མེག་སེ་ཡ་ཡོན་ཆབ་ཕུལ་སུ་ཆེ། ཅུག་མི་ནང་ངི་གཏོང་ཡ། འོ་ད་ང་དང་ཇོ་བོ་རྗེ་འོ་བརྒྱལ་གུ་ནི་ང་དང་ཡོན་ཆབ་ང་དང་ཕུལ་མེད་ན་ཡིན་ཐོར་གི་ཡ་ཇོ་བོ་རྗེ་ལ་ཞུས་ནི་མེད། ཇོ་བོ་རྗེ་ཉིད་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གི་ཡ་ཞུས་ནི་མེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨེ་ནང་ད་འོ་བརྒྱལ་གུ་ནི་ཡོན་ཆབ་ང་རི་ཕུལ་ཉེ། འོ་ཡ། ཇོ་བོ་རྗེ་ལ་ཞུས་ནི་མེད། འོ་ཅི་དང་མར་ཇོ་བོ་རྗེ་ཟེར་ང་དང་ལ་འོ་ཅི་མི་ནང་ཞེས་ཟི་གསུང་ངོ་ལ་ཉིན་ནི་འོ་ཅི་ང་དང་ད་མཁྱེན་དགོས་སོ་ཁ་དོ་ནི་མེད་རེད། ཟི་གསུང་ངོ་ལ་ཉིན་ནི། ཨ་ནི། ཉེ་སྟོབས་ཅེ་བཟོ་པོ་ལེ་ཡེ་ཇོ་བོ་རྗེ་འོ་བརྒྱལ་གུ་ནི་ཉེ་ཨི་རི་ངོག་སྟོབས་ཅེ་ཅི་དེ་ཨི་རི་ཟའི་བའི་འོ་ཉེ། འོ་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་མར་བེར་ཞེ་འོ་ཡ་གསུང་ནི་མེད། འོ་ཚོ་ང་དང་ཟི་བསྟན་དུ་ལ་ཉིན་ནི། མཆོད་པ་ཅིག་སོ་སོ་རང་ཕུལ་དགོས་སུ་ཉེ། ད་བྱུང་ནས་ད་སོ་སོ་རང་ཕུལ་ན་ཅིག་དྲག་ད་འོ་ཡ་ཡིན་ནོག་ཅེ་ནི། ད་ངོ་དོན་ཚན་གསུམ་པོ་ངོ་ཏོ་ཅི་འོ་ཡ་ཡིན། ད་དོན་ཚན་བཞི་པོ་ཅིག་ང་དང་ཡི་དང་ལས་སྲི་ཞུ་ཡིག་ནོ་ཡིན། ད་ང་དང་ཤོད་དེ་ང་དང་འོ་ཡ་རོ་དུ་མེ་མི་ནང་རེ། ཨོ་ད་བི་རིན་མི་ནང་གསེར་དངུལ་ཟངས་དབུ་འདུན་རིན་པོ་ཆེ་རིགས་ཨོ་ཡག་སེ་མཆོད་པ་ཕུལ་དུར། ད་ཉེ་ཤེན་དབུ་འདུན་དེ་ཕུལ་མེ་མུ་ནུ། ད་ང་དང་མི་སྐྱམ་དབུ་འདུན་ལ་རོ་དུ་མེ་རེ། འོང་དང་ཡིན་ན། སོ་སོ་རང་འུ་ཅིག་པས་ཉེ་ལས་མཆོད་པ་ཕུལ་ཡུག་མུ་ནུ་བསམ་ཡ་ཨོ་སེ་ཡ། ཞུམ་ཡ་ཟུག་ད་མུ་ནུ་ཉེ་མེ་ན། ཧར་ནེ་མ་ན་ཅེ་ཉོམ་ད། ད་འུ་ཙི་ཉེ་དུ་ཉེ་ནས། མི་སྐྱམ་དེ་ཡིན་ནུ་ཡིན་ན། མཆོད་པ་ཕུལ་ཡུག་ནུམ་ད། སི་ལོ་ཉེ་ནས་ད་ཨོ་ཙོ་ང་དང་ལམ་རིམ་རྣམ་གྲོལ་ལག་བཅངས་ཉ་སི་སུ་ངུ་ནུ་ཉེ་ནས། ཇོ་བོ་རྗེ་ཅི་དེ་ཡར་ད་རྒྱ་གར་ཡར་བོད་ག་ཕེབས། ཨོ་ཅིག་ཨོ་ཡ་གཏོང་ཕོད་བོད་ག་ཚི་ནང་གང་པེ། ཡན་ལག་བརྒྱད་ལྡན་ཉིན། ད་ཚིལ་ང་དང་འུ་དུན་སི་ཉིག་ལོ་ད། ཁྱད་ཆོས་ངོ་དུ་དུ་རོ་དུམ། ཡན་ལག་བརྒྱད་ལྡན་བསིལ་བ་དང་བ་ཉི། འུ་དུན་ཡན་ལག་བརྒྱད་ལྡན་ནུག་ཚིལ་རང་ནི། ད་མཆོད་པ་ག་པེ། ཡོན་ཆབ་ཐིག་ཕུལ་ནི་ཀིར་ཀུ་ནི་ཉེ། ཨོ་ཡ་ཀ་ནང་ནི། དུ་ནུ་ང་དང་བོད་ག་མེ་ཏོག་ཤང་ཤང་ཉེ་སྨན་ཏོག་དེ་ནུག་ཆོན། འུད་སྨན་ཏོག་ཙོ་དུ་པེ། ང་ཡི་གསེར་བི་ཡ། འུད་སྨན་ཏོག་ཙོ་ཉེ་ཏེ་ཀུ་ནི་ཉེ། ཅུ་ཅུ་སངས་རྒྱས་ལས་མཆོད་པ་ཕུལ་ཡུག་དྲག་ད་འུད་ནང་ཡིན་ནུག་ཆུ་ནི་ཉེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སེ་ཨོ་ཡ་ཀ་ནང་ལ་མིན་ན། ཨོ་ཅིག་སེ་ང་དང་མི་སྐྱམ་དེ་ཡིན་ནོ་ཡིན་ན། ཨོ་ཅིག་རང་དད་པོ་ནོ་ཡིན་ན། མཆོད་པ་ཟི་ཕུལ་བུ་ཡིན་ཉེ། ཨོ་ཡ་ནང་ནོ། མཆོད་པ་རྫས་ཞི་ཉུག་མུ་ནུ་ཉེ་མེད་ད། རང་དད་པོ་ནོ་ཡིན་ན། མཆོད་པ་རྫས་ཞི་ཉུག་མུ་ནུ་ཕུལ་ཡུག་ནོ་ཉེ། ཨོ་ཡ་ནང་ནོ། མཆོད་པ་རྫས་ཅི་ཞེས་ཡིན་ཅི་མིན་ཅི་པས། རིན་པོ་ཆེ་རིགས་ང་དང་། སི་ཉིག་ལོ་ད་གསེར་ཟངས་དངུལ་དབུ་འདུན་གོ་སོ་མུ་ནུམ། ང་དང་སྨན་ཏོག་དེ་ཡིན་ན། ཅིག་བསམ། སེམས་རྣམ་པར་དག་པའི་ཡ་དཀོན་མཆོག་ཞིག་ཕུལ་ནི་འུ་ཏུ་མཆོད་པའི། ད་ཡོན་ཆབ་དེ་མཆོད་པ་ཡིན་ནོ་རང་ཡིན་མེད་ང་དང་མོན་ག་ད་ཡོན་ཆབ་མུ་ཕུལ་གན་ཧ་ལས་མུ་ནུམ་ད་ཡོངས་རྫོགས་སུ་ཕུལ་དུ་ངོ་ཏོ་ཡིན། ཨོ་ཡ་མཆོད་པ་རྫས་ག་ཞི་ཉུག་མུ་ནུ་ཉེ་ད་སོ་སོ་དད་པ་ནས་ནི། འུ་ཅིག་སེ་ང་དང་། ད་ཉིལ་ད། མཆོད་པ་ཕུལ་མེ་མུ་ནུ་བསམ། སེམས་ཞུམ་ཡ། ཨོ་ཡ་ཟུག་ད་མུ་ནུམ་ཉེ་ཨུ་ཏིན་ད། ཨོ་ཅི་ང་དང་ད། དོན་ཚན་ལྔ་པ་ཅིག་ངའི་དང་ཞེས་སྲི་ཞུ་ཡུག་ནུ་ཉེ་ན། དོན་ཚན་ལྔ་པ་ཉག་ཅིག་ད་ང་དང་། མཆོད་པ་ཕུལ་བུ་ལས། བསམ་བློ་ཐོང་དང་ཅིག་དགོས་དོན་འདི་ལོ། དངོས་གནས་ན་འུད་ན་ད་ཞུ་དགོས་སོང་ངོ་ཏོ་དེ་ནས་བཞིན་ལྟར་ད་ངའི་བསམ་བློ་ཐོང་དང་ཅིག་ཞུ་ད་ཅེ་ཨོ་ཡ་སོ་ཡ་ཤེས་ད། ཧོན་ཆུ་དོན་ཚན་ལྔ་པ་ཉག་ཅིག་ད་ང་དང་། མཆོད་པ་ཕུལ་བུ་ལས་བསམ་བློ་ག་ཡ་ཐོང་དགོས་སུ་ལོ་འུ་ཅིག་ཡིན་ད། ད་ང་དང་། ལམ་རིམ་རྣམ་གྲོལ་ལག་བཅངས་ཉ་ང་། སྦྱོར་བའི་ཆོས་དྲུག་ཉིད་དེ་ནམ། སྦྱོར་བའི་ཆོས་དྲུག་གནས་གང་ཇི་ལྟར་བགྱིར་ལ་སྐུ་གསུང་ཐུགས་ཀྱི་རྟེན་འབྲེལ་བ། མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ཨ་ཉག་སེ། འོང་ཅི་ད་ངའི་ཨུད་ཉན་ཚོ་ཨི་དང་ལས་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ཨ་ཉི་ཨུ་ཚུགས་སྐོར་བཤད་དོན། ད་ངའི་ཡོ་ཚོ་བྱང་ཆུབ་ལམ་རིམ་རྣམ་གྲོལ་ལག་བཅངས་ལམ་རིམ་རྣམ་གྲོལ་ལག་བཅངས་ཉི་གཡོར་དེ་ཨུ་ཚུགས་མ་རེད་དང་ལས་ཞུས་བུ། ཤོད་དེ་ཁྱེད་ང་ནང་ང་དེ་ཁྱེད་དུ་ནེག་དེ། ཕྱི་ན་ད་མ་ཁྱེད་ང་ནང་ང་ད་ཨུ་ལམ་རིམ་རྣམ་གྲོལ་ལག་བཅངས་ཡོ་ཚོ་ཟི་ཡིན་ནམ་བསམ་ང་ནོ་ཡིན་ན། ལམ་རིམ་རྣམ་གྲོལ་ལག་བཅངས་ཉོ་ཆོ་ཨུ་དེམ་ན་དེ། དཔེ་ཆ་ཡིན་དཔེ་ཆ། ཨུ་ཚོ། སྐྱབས་རྗེ་ཕ་བོང་ཁ་སི། སྐྱབས་རྗེ་ཕ་བོང་ཁ་མར་གསུང་ཆོས་གནང་ཐུབ་ནོ་ཆེ། ཨུ་ཅིག་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཉོ་ཅིག་གི། ད་ཨུ་ཡིག་མར་སྐྱབས་རྗེ་ཕ་བོང་ཁ་སི་གསུང་ཨུ་ཅིག་ཨུ་ཅིག་བྲིག་དིམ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 ་ནས་ཉི་གུ་ཅིག་གི་ཨུ་ཅིག་དཔེ་ཆ་བཅོས། ཨུ་ཅིག་ཨུ་ཚ་ཨུ་ཅེ་མེང་ལམ་རིམ་རྣམ་གྲོལ་ལག་བཅངས་ཉེ། མེང་མཚན་ཅིག་ཨུ་ཚ་སོས། ཨུ་ཅིག་ལམ་རིམ་རྣམ་གྲོལ་ལག་བཅངས་ཉེ་ནི་ཁྱོད་དེ་ཟི་ལ་སེམས་ཉིན་ད། ད་ཨུ་ཚིག་པ་དེ་ནུག་ཅི་ནི་ཙམ་ནི་ཨོ་ཡ་མིན་ཨུ་ཏྲང་ཡིན་ད་ལམ་རིམ་རྣམ་གྲོལ་ལག་བཅངས་ཉོ་ཅིག་ཨོ། ད་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ཉེ་ནི་ཟི་ཉེ་དུ་ལ་ཉེ་ནི། ད་ཨུ་ཚོ་ང་དང་། མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ཉེ་ནི་ནུམ། མཆོད་པ་གཡོ་མེད་ཅིང་ཉེ་ནི་ཟི་ལོ་ཉེ་ནི། ཨུ་ཅི་མཆོད་པ་གཡོ་མེད་ཅིང་ཉོ་ཅི་ཅི། རྒྱུའི་གཡོ་བ་ཉིད་དེ་ནི་ཀུན་སློང་གི་གཡོ་བ་ཉིད་ནི་རོ་དུམ། རྒྱུའི་གཡོ་བ་ཉོ་ཅི་ཟི་ཉེ་དུ་ལ་ཉེ་ནི། ད་ཨེ་ནང་ངི་མཆོད་པ་ཕུལ་ཡུག་རྫས་དེ་ནོ་མེ་རེ། འོང་། རུབ་ཕུལ་ཡུག་ཡིན་ན་ཨུ་རུབ་ཅིག་ཨེ་ནང་ངི་ག་ཡ་ས་ནི། ད་རྫས་དེ་ཕུལ་ཡུག་ཡིན་ན་དཔེར་ན་ང་དང་གསེར་དངུལ། ཨ་ནི་སངས་རྒྱས་སྐུ་དབུ་མདུན་དེ་ང་དང་ཕུལ་ཡུག་ཡིན་ན། འོང་ཅིག་སྐུ་ཅིག་ཨེ་ནང་ངི་རུབ་པི་ཡ་ཉེ་སོ་མེ། འོང་རུབ་ཅིག་ཨེ་ནང་ངི་ག་ཡག་སེ་ཡ་ས་ཡ། ཨུ་ཅིག་སྐུ་ཉེ་ནི་ཨུ་ཅིམ་ད། ད་ཨེ་ནང་ངི་ཨུ་རུབ་ཅིག་དེ། ད་ཤོད་དེ་སི་མི་ནང་སེམས་ཅན་ནང་གསོད་ཤ་མུ་ཡ། ཨུ་ཅིག་རུབ་ས་འོང་རུབ་ཅིག་དགེ་འདུན་ནང་ལ་ཞེས་བསྙེན་བཀུར་ཕུལ། ཨུ་རུབ་ཅིག་གི་སྐུ་ནང་ཉེ་ཡ། ཨུ་ཅིག་མཆོད་པ་ཕུལ་ཡུག་ཡིན་ན། གསེར་ནང་ཉེ་ མཆོད་པ་ཕུལ། ཨོ་ཡ་ནི་རྩ་ཆེ་མི་རིགས་འདུག་ཉེ་ཨོ་ཡ་ཡིན་ད། རྒྱུ་ཡོ་བ་ཉོ་ཆོ་ཨོ་ཡ་ཡིན། དེ་ཡི་ཟི་ལོ་ཉེ་ནི་ང་དང་ལུམ་བུ་ག་ལུགས་སྲོལ་ནི་མུ་མཐུད་ནུ་ཡས། ང་དང་རུབ་ས་གོ་ལ་རུ་དུ་མེ་རེ། འོང་རུབ་ས་ཉུ་གུ་ཅིག་གི་ཨུ་ཅིག་པེ། བསྙེན་བཀུར་ཡ་རུབ་ཅིག་དེར་དགེ་འདུན་ནང་ལ་བསྙེན་བཀུར་ཕུལ་ན་མི་རིགས་འདུག་སྙམ་ད། འོང་དུ་རུབ་ཅིག་གིས་ཨུ་ཅིག་མཆོད་པ་ཕུལ་མི་མཛེས་ལ་ཉེས། ཨུ་ཅིག་མཆོད་པ་ཕུལ་ན་རྩ་ཆེ་མི་རིགས་འདུག་སྙམ་ད། ང་དང་ཨུ་ཟ་འོ་ལ་ཉེ་ནི། ཨུ་ཅིག་ང་དང་མཆོད་པ་ཕུལ་མི་མཆོད་པ་ཅིག་ང་དང་ཟས་ཕུལ་དུ་ལ་ཉེ་ནི་སངས་རྒྱས་ཐུགས་དགྱེས་ཡུག་ཡ་ཡ་ཕུལ་དུ་སྙམ་མེ། སངས་རྒྱས་ད་ང་དང་ཤ་ནང་སོ་དེ། རུབ་ཅིག་ས་འོང་རུབ་ཅིག་མཆོད་པ་ཕུལ་ན། སངས་རྒྱས་ཐུགས་དགྱེས་ཡོད་མེད་ཀྱི་ཡིན་མེད། ཨུ་ཅིག་སི། རང་བསོད་ནམས་ས་ཡུག་ཚབ་ཀ་རང་སྡིག་པ་ས་ཡུག་ཨུ་ཅིག་ཉེ་ང་ཐུམ་ཤོ་ནོ་བེས། ཨུ་ཀྱེ་ཅིག་ང་དང་མཆོད་པ་ཕུལ་ན་མི་རིགས་འདུག་ཉེ། ཨོ་ཡ་སི་གསུང་ནམ་ད་ལམ་རིམ་རྣམ་གྲོལ་ལག་བཅངས་ཉེ་ཨོ་ཡ་གསུང་ནམ་ཤོ། ཨུ་ཅིག་གུ་ད། གཡོ་མེད་ཅིག་ཉོ་ཅིག་ངས་ཡོད་ཉེ་མེད་འདུག་ཅིག་གཡོ་མེད་ཅིག་ཉོ་ཅིག་ནག་གི་ནེ་ནམ་ཉེ་རྒྱུའི་གཡོ་བ་ཉོ་ཅིག་ཨུ་དིམ་ད། ང་དང་ཀུན་སློང་གི་གཡོ་བ་ཉོ་ཅིག་གོ་དོན་འདི་ལས་ཉེ་དུ་ལ་ཉེ་ནས། ད་ང་དང་མཆོད་པ་འདི་ཕུལ་བུ་ལས་རང་བསམ་བློ་ཐོང་དང་དུས་འདི་མ་གས་ན་ཨུ་ཅེ་ཀུན་སློང་གི་གཡོ་བ་ཉེ་དུ། ད་ཡིན་ན་བསམ་བློ་ཐོང་དང་ཅིག་གི་ང་དང་བསམ་བློ་ཐོང་དང་ཅིག་གི་ང་དང་གླུ་ཡ་གཏོང་ད། ང་དང་ན་ཅོ་ཡ་གཏོང་། ཨུ་ཅེ་ཞེས་ཀུན་སློང་གི་གཡོ་བ་ཉེ་དུ། ད་ང་དང་མཆོད་པ་ཕུལ་བུ་ལས་བསམ་བློ་ཐོང་དང་ཅིག་ག་ཡ་སེ་ག་ཡ་བསམ་བློ་ཐོང་དང་མི་རིགས་ཀྱི་འདུག་ལ་ཉེ་ན། ད་ང་དང་གྲྭ་པ་ནང་བཞིན་བསྙེན་བཀུར་ཕུལ་བུ་ལས་ན་ཡིན། སངས་རྒྱས་ནང་བཞིན་ད་སངས་རྒྱས་གཟུངས་ནི་སངས་རྒྱས་མདུན་སྐུ་ལ་བཞེངས་པ་ལས་ང་དང་གཟུངས་ཕུལ་ཡུག་ནི་མདུན་ག་ང་དང་གསེར་ནིང་ཟངས་ནིང་ཅ་ལག་པའི་རྩ་དེམ་ནི་མདུན་ལ་ཕུལ་དུ་མེད་རེད། འོང་ཅེ་ང་དང་རང་ཨོ་ད་བི་ཅ་ལག་རྣམ་དག་དེ་ཕུལ་ཤོག་ཉེ་མི་ནག་ཕུད་ཀ་རང་སྐད་གྲགས་དེ་ག་ཡིན་ནོ་བསམ། རང་ཕེ་མས་དེ་ག་ཡིན་ནོ་བསམ་བསམ་བློ་ཨུ་མཐུན་དེ་ཐོང་ཡ། མཆོད་པ་ཕུལ་ནི་ཨུ་མཆོད་པ་ཅིག་མཆོད་པ་རྣམ་དག་དེ་རྩ་ཆེ་མ་ཁའི་འདུག་ཉེ། ཨུ་ཅི་ཞེས་ཀུན་སློང་གི་གཡོ་བ་ཉེ་དང་། ད་ཧ་ལམ་དེ་ཨུ་ལེ་ཧ་ལམ་དེ་དྲག་ཤོས་བསམ་བློ་ཐོང་དེ་ག་ན་གོ་དོན་དེ་ཐོང་དུ་ལ་ཉེ། ད་ཉེ་ཚེ་ཨོ་ཙོ་ནེ་མུ་ནུ་ཨུ་ཅིག་པའི་ཚེ་རིང་ཤོས་འདྲ་སུ། ཨུ་མཐུན་དེ་བསམ་བློ་ཐོང་ཡ་ཕུལ་ན་ཨུ་ཏེ་དེ་ཀུན་སློང་གི་གཡོ་ཉོ་ཅིག་གི་དུམ་ཨུ་ཏེ་མཆོད་པ་དྲག་ཤོས་དེ་ག་མ་གའི་དུམ་ད། ད་ང་དང་ག་ཡག་སེ་ཡག་པོ་སུ་ལོ་ཉིན་ཨ་ནི་ང་དང་མཆོད་པ་དེ་ཕུལ་བུ་ལས་ན་རང་ཀུན་སློང་ཅིག་བརྟག་དཔྱད་ཡག་པོ་སོང་རང་བསམ་བློ་ཅིག་བརྟག་དཔྱད། ཨོ་ད་ངའི་བསམ་བློ་གོ་དོན་དེ་ཐོང་ཡ་ངའི་མཆོད་པ་ཕུལ་དུ་ལ་ཨ། རང་སྐད་གྲགས་དེ་ག་ཡིན་ནོ་བསམ་ཡ་ཨོ་ཡག་སེ་ཕུལ་ནན། འོ་མཆོད་པ་ཅིག་ད་མཆོད་པ་རྣམ་དག་དེ་ག་མ་གའི་དུམ། ཨུ་ཅིག་སེ་ང་དང་དགེ་བ་གོ་དོན་དེ་བསགས་དེ་ནི་ན་ཀྱི་ཨུ་ཡོངས་རྫོགས་ད་དགེ་བའི་ལས་ཡིན་མེད་ད་ཡིན་ཡུག་དེ་མིན་ན་མཆོད་པ་ཕུལ་དུ་མེད་རེད། ཕྱི་ན་ཨུ་དགེ་བ་ག་གའི་མ་གའི་ཉོ་ཅིག་རང་ཀུན་སློང་ང་བརྟག་དཔྱད་ཡག་པོ་སུ་ཉེ་ཨུ་ཉེ་དུམ་ད་ཨུ་ངའི་བཅོས་ཡ་ཤེས་དུ་མིན་ན་ཞུ་ལམ་རིམ་རྣམ་གྲོལ་ལག་བཅངས་ཉེ་བ་ཡ་གསུང་ནོ། ཨེ་ཡིན། ད་མཆོད་པ་གཡོ་མེད་ཅིང་ཉོ་ཅིག་གའི་ཚར་མེད་རེད། ད་ལགས་ཅེ་ང་དང་མཇུག་ད་ཅི་ཟི་ལ་འོ་ལ་བཀོད་པ་མཛེས་པར་བཤམས་པ་ཉེ་ཨེ་ཡིན། ཤོད་ཏི་སི། མཆོད་པ་ཅིག་པས་ང་དང་གཙང་མ་ནས་ནི་ཀྲུམ་ད། ཨུ་ཅིག་སིང་ཡིག་ལོ། མཆོད་པ་ཕུལ་མི་རྫས་ཀྱི་གཙང་མ་ནས་ནི་ཀྲུམ་ཨུ་རྣམ་དག་དེ་ནས་ནི་ཀྲུམ། ཨ་ནི་ང་དང་གནས་འཇུ་མོ་བོ་གསུམ་ཉེ་ཨོ་ཡ་བསམ་ཐོང་ནི་མིར་གི་འདུག་ཉེ་མེ། འོང་ཅེ་ང་དང་མཆོད་པ་ཕུལ་བུ་ལས་ང་དང་པའི་རིགས་དང་ནི་ཨུ་འདུན་ད་ཌེ་ཀོ་རེ་ཤན་ཉེ་དུ་མེ་ཨིང་ལིཤ་ག། འོང་ཅེ་རྣམ་དག་དེ་གོ་གསུམ་ད་མི་ན་ཟ་གོ་ཉེ་ནི་ད་རང་ང་དང་ཁྱིམ་ག་མི་ཁ་ཅན་དེ་འོང་ནི་ཨ། ད་ང་དང་ཁྱིམ་ངོ་ཏོ་དེ་ག་ང་དང་CM་ཕེབས་ངོ་ཏོ་ཕེབས་ངོ་ཏོ་དེ་ར་ནི། ང་དང་གོ་དོན་འདི་མ་ཡ་ད། པེ། ཅ་ལག་དྲག་ཤོས་གོ་དོན་འདི་ནས་ན་ཡོངས་རྫོགས་པེ་ཤོངས། ཡ་ཡིན་མེ། ཨུ་ངོ་ཏོ་ད་ང་དང་མི་ནང་སངས་རྒྱས། ཨུ་མདུན་སངས་རྒྱས་ནང་བཞིན་མཆོད་པ་དེ་ཕུལ་ན་ཡིན་ད་ང་དང་དགེ་འདུན་ནང་བཞིན་བསྙེན་བཀུར་དེ་ཕུལ་ན་ཡིན། གང་པེ། ལེགས་ལེགས། ཨུ་མདུན་གཙང་མ་ཡག་པོ་སུ་ཅིག་ཅིག་པེ། ཁ་དུ་ཁ་དུ་ཡིན་ཉེ་ཨོ་སེ་ད། ཨུ་ཉན་ཟོ་གསུང་རྣམ་ཞོ་དེ་ཨུ་ཉན་ཟོ་དེ། ངའི་བཅོས་དུ་མི་རྣམ་ཞོ་གང་ཨུ་ཉན་ཟོ་གསུང་རྣམ། ཨི་དང་ཁློག་ཀན་ག་ནི་ནི། ཁློག་ཀན་ག་ནང་ཡིན། པེ་ཇི། ལམ་རིམ་རྣམ་གྲོལ་ལག་བཅངས་པེ་ཇི་100་ཐིག་ག་ཨི་དང་ཁློག་ཨོ་དེ་ཨུ་ཉན་ཟོ། གང་ཨུ་ཉན་ཟོ་གསུང་རྣམ་ཞོ་དེ། དེ་ཨུ་བ་ཤི་ཟི་ག་ཡགས། བི་ནང་བཅོས་ཤེས་དུ་སུམ་ཉིན་ནོ། ཨེ་མི་ནུམ། གང་ཨུ་ཉན་ཟོ་གསུང་རྣམ། ངོ་གུད། ཡུ་ཊུབ་ཚོ། གནའ་དང་ཉན་མཁན། གནའ་དང་བལྟས་མཁན། གནའ་དང་གསན་གཟིགས་གནང་མཁན། ཡིན་ནོ་ཡིན་ནན། ཨུ་ཅིག་ཕན་ཐོགས་གོ་དེ་ནོ་ཡིན་ནན་ཨུ་ཅིག་ཡོངས་རྫོགས་སི་ཅིག་རྒྱབ་སྐྱོར་གནང་ཤེར་དེ། ད་རྒྱབ་སྐྱོར་གནང་ཡིན་ཅེས་དང་ཟེར་ཡག་གོ་སུ་ལ་ཉིན་ན། སབ་སི་ཀ་རའིབ་ཡག་གོ་སུམ། ཨུ་ཅིག་ལའིཀ་ཡག་གོ་སུམ། ཨུ་ཅིག་མི་ནང་མང་ཤོས་ཤེར་ཡ་ཤེར་དེ། འོ་ལགས་སོ།